༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་བརྒྱུད་ཁག་གི་གཞུང་ཆེན་ལ་སློབ་གཉེར་བྱ་དགོས་གལ་ཆེ་བའི་སྐོར་བཀའ་སྩལ་འདུག། ལྷ་སའི་ནང་བོད་མི་ཚོར་དམ་དྲག་དང་རྒྱ་རིགས་ཡུལ་སྐོར་བར་དམིགས་བསལ་མཐུན་རྐྱེན་སྦྱོར་བཞིན་ཡོད་འདུག། བོད་ནང་རྒྱ་རིགས་ཡུལ་སྐོར་བར་མང་པོར་འབྱོར་ནས་བོད་མི་ཚོར་དཀའ་ངལ་འཕྲད་བཞིན་ཡོད་འདུག། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་མ་ཞུས་གོང་ལ་ཡང་ཐོག་མ་དེ་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2147དང་རབ་གནས་ལྕགས་བྱི་ལོ་ཡི་བོད་ཟླ་6པའི་ཚེས་5དང་། ཕྱི་ལོ་2020ལོ་ཡི་ཕྱི་ཟླ་7པའི་ཚེས་25རེས་གཟའ་སྤེན་པ་རེད། ང་བློ་བཟང་དགེ་ལེགས་ཡིན། རྒྱལ་སྤྱིའི་འཕགས་པ་གནས་བརྟན་པའི་ཆོས་འཁོར་དུས་ཆེན་གྱི་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་ནང་། བོད་ཀྱི་ཆོས་བརྒྱུད་ཁག་གི་ནང་པའི་གཞུང་ལུགས་ལ་ཡང་སློབ་གཉེར་བྱ་དགོས་གལ་ཆེ་བའི་སྐོར་བཀའ་སློབ་སྩལ་ཡོད་པ་རེད། གནས་ཚུལ་རྒྱས་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2020ཟླ་བ་7པའི་ཚེས་24དང་། བོད་རྒྱལ་ལོ་2147རབ་གནས་ལྕགས་བྱི་ལོའི་བོད་ཟླ་6པའི་ཚེས་4ཉིན་ཏེ། ཆོས་འཁོར་དུས་ཆེན་དང་སྟབས་བསྟུན་དགའ་ལྡན་ཕོ་བྲང་ཡིག་ཚང་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2020ཟླ་བ་7པའི་ཚེས་4ཉིན་རྒྱལ་སྤྱིའི་འཕགས་པ་གནས་བརྟན་པའི་ཆོས་འཁོར་དུས་ཆེན་གྱི་མཛད་སྒོར་བསྩལ་བའི་བཀའ་སློབ་ཀྱི་བརྙན་ཐུང་ཞིག་བཏང་གནང་བའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་བརྒྱུད་ཚང་མས་གཞུང་ཆེན་ལ་སློབ་གཉེར་བྱེད་དགོས་པ་གལ་ཆེ་ཡིན་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ད་ཅིག་ཆོས་བརྒྱུད་རིས་སུ་མ་ཆད་པ་དེ་ཚང་མ་ལོག་པའི་གཞུང་ཆེན་ལ་ཡ་ངེས་པར་དུ་ད་ཐུགས་སྣང་ཆེ་ཙམ་གནང་ཡ་ཅིག་ད། ཨ་ནི་དགེ་ལུགས་སྒང་དང་ཆོས་སྒང་དེ་རེད། ད་གཞུང་ཆེན་ལོ་མང་པོ་ད་བལྟས་བསྡད་ཀྱི་ཡོད་རེད། ལོ་20་30གཞུང་ཆེན་དེ་ལྟ་གི་ཡོད་རེད། དེ་རིང་ཁ་སང་རྒྱ་གར་ཆ་བཞག་ནས་ད་གདན་ས་གསུམ་གཙོ་བོར་གྱུར་པའི་ཨ་ནི་བཀྲ་ཤིས་ལྷུན་པོ་བྱས་ནས་འོ་ད་གདན་ས་གསུམ་གཙོ་བོར་གྱུར་པའི་ད་བཤད་གྲྭ་ཁག་དེ་ཡི་དེ་གི་ང་ཚོ་རྒྱ་གར་ལ་ཡ་དེ་སྔ་ད་བོད་ནས་ཅིག་ལོ་30་40ལྟ་ཡ་རེད། ད་དེ་རིང་ཁ་སང་རྒྱ་གར་ལ་ལོ་12ཅིག་ད་བལྟས་བྱས་འགྲོ་གི་ཡོད་རེད། ཞེ་དྲག་ཡག་པོ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་པའི་རྗེས་ལ་ཞག་40ཞེ་གྲངས་ཀྱི་རིང་ཆོས་འབྲེལ་གནང་མེད་ཀྱང་། དེའི་རྗེས་གཙོ་བོ་འཁོར་ལྔ་སྡེ་བཟང་པོས་གཙོས་པའི་འབྲེལ་ཡོད་ཚོས་གསོལ་འདེབས་ཞུས་པ་བཞིན་ཆོས་འཁོར་བསྐོར་གནང་མཛད་ཡོད་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། དེའི་ཚེ་དེ་དུས་རྒྱ་གར་ལ་བོད་སྐད་ཡོངས་སུ་གྲགས་བསྡད་མཁན་གྱི་ད་ཆོས་བརྒྱུད་མང་པོ་ཞིག་ཡོད་རེད། ཨོ་དེ་ཡི་དེ་ཨ་ནི་མི་རང་རང་གི་ད་མི་ཆོས་དད་བྱས་ནས་ཞེ་དྲག་ཡག་པོ་རེད། ལྟ་གྲུབ་སྐོར་མང་བཤད་ཡོང་དུས་ཙང་ནས་ཨ་ནི་ཅིག་ཨ་ནི་རྟག་གཅིག་རང་དབང་བའི་བདག་ཟེར་སོགས་རོ། ཅིག་ད་དེ་འདྲས་ཀྱི་དོ། ཅིག་ཨ་ནི་གང་ལྟར་རིགས་གཅིག་ཨ་ནི་འཇིག་རྟེན་བཀོད་པ་པོ་འདོད་བསྡད་མཁན་ད་དེ་འདྲས་ཡོད་པ་ཡིན་དུས་ཙང་ནས་ཨ་ནི་བཅོམ་ལྡན་འདས་ཀྱི་གསུང་འདི་དེ་དང་མི་འདྲ་ཞིག་ཆགས་ཡོང་དུས། རེ་ཞིག་ཨ་ནི་གསུང་ཆོས་གནང་གི་མེད། ཨ་ནི་གཞུག་གུ་ཨ་ནི་འབྲེལ་ཡོད་ཀྱི་ད་ཅིག་གང་ལྟར་མི་འཁོར་ལྔ་སྡེ་ད་གཙོ་བོ་རེད་ཤག་བྱས་ནས་ཨ་ནི་བཅོམ་ལྡན་འདས་ལ་ཡང་ཆོས་འཁོར་བསྐོར་རོགས་གནང་ཟེར་འདུག་སྙན་སེང་ཞུས་བྱས་ཨ་ནི་ཝཱ་ར་ཎ་སི་ལ་ཡང་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་གསུངས་པ་རེད། ཨ་ནི་ཆོས་འཁོར་འདི་ཨ་ནི་བདེན་པ་བཞི་ལས་བརྩམས་ཏེ་གསུངས་འདུག་ག། བོད་ཟླ་6པའི་ཚེས་4ཉིན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་གནང་མཛད་པའི་དུས་ཆེན་ཁྱད་པར་ཅན་ཞིག་ཡིན། ཉིན་མོ་འདི་བཞིན་འཛམ་གླིང་ཡོངས་ཀྱི་ནང་པ་སྤྱི་དང་ལྷག་པར་བོད་མི་ཚོས་ཁྱད་དུ་འཕགས་པའི་རྩ་ཆེན་དུས་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅིང་། འདིའི་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་དབུས་སའི་ལས་ཁུངས་མ་ལག་དང་བཅས་པ་གུང་སེང་བཏང་གནང་གི་ཡོད་པ་རེད། གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོར་དམ་དྲག་དང་རྒྱ་རིགས་ཡུལ་སྐོར་བར་དམིགས་བསལ་མཐུན་རྐྱེན་སྦྱོར་བཞིན་ཡོད་འདུག། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ནང་གི་ཚན་པ་ཁག་གི་ལས་བྱེད་དང་། ལས་བཟོ་བ། སློབ་མ། རྒས་ཡོལ་ཞུས་ཟིན་པའི་བོད་པ་ཚོ་རྩ་ཆེ་བའི་ལོ་རྒྱུས་ལྡན་པའི་རིས་མེད་དགོན་པ་ཁག་ནང་མཆོད་མཇལ་དུ་འགྲོ་རྒྱུའི་ཐད་ལ་ཡང་བཀག་སྡོམ་ནན་པོ་བྱེད་ཀྱི་ཡོད་ཀྱང་། རྒྱ་ནག་ནས་ཡོང་མཁན་རྒྱ་མི་ཡུལ་སྐོར་བ་ཚོ་དགོན་པ་ཁག་ཏུ་བསྐྱོད་རྒྱུར་དམིགས་བསལ་མཐུན་རྐྱེན་སྦྱོར་བཞིན་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ཟླ་7པའི་ཚེས་22ཉིན་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པ་དྲུང་ཆེ་ཝུའུ་དབྱིང་ཅེ་གིས་བོད་ཀྱི་ཡུལ་སྐོར་ཐོན་ལས་ཀྱི་གནས་སྟངས་ལ་རྟོག་ཞིབ་གཟིགས་སྐོར་གནང་བའི་སྐབས། རྒྱ་ནག་དབུས་གཞུང་གི་རེ་བ་བཞིན་བོད་ཀྱི་དངོས་ཡོད་གནས་སྟངས་ཟུང་འབྲེལ་བྱས་ཏེ། བྱ་ཐབས་སྣ་ཚོགས་ཀྱི་ཐོག་ནས་བོད་ཀྱི་ཡུལ་སྐོར་བྱ་གཞག་སྔར་ལྟར་སླར་གསོ་ཡོང་བ་བྱེད་དགོས་པའི་ནན་བརྗོད་བྱས་ཡོད་འདུག་ལ། རྒྱ་ནག་ནས་ཆེད་མངགས་བོད་ལ་ཡུལ་སྐོར་དུ་ཡོང་མཁན་ཚོར་ཞབས་ཞུ་ཡི་ལས་དོན་ཚགས་ཚུད་རུ་གཏོང་དགོས་པ་བརྗོད་འདུག། བོད་ནང་མཚོན་ན་ད་ཆ་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་ས་ཁུལ་མང་པོ་ཞིག་རྒྱ་ནག་ནས་ཡོང་མཁན་ཡུལ་སྐོར་བའི་སྤྲོ་སྐྱིད་གཏོང་ཡུལ་ཞིག་ཏུ་གྱུར་ནས། ས་གནས་ཀྱི་བོད་མི་ཚོའི་ཉིན་རེའི་ཆོས་ཕྱོགས་ཀྱི་བྱེད་སྒོ་དང་། རིག་གཞུང་གི་འཚོ་བ་ནི་རྒྱང་ཐག་རིང་རུ་གཏོང་གི་ཡོད་པ་མ་ཟད། འཚར་ལོངས་འབྱུང་བཞིན་པའི་བོད་ཕྲུག་ཚོར་བོད་ཀྱི་རིག་གཞུང་དང་འབྲེལ་བ་རྩ་བ་ནས་མེད་པའི་ཁོར་ཡུག་ཅིག་བསྐྲུན་བཞིན་ཡོད་པར་བོད་ནང་གི་བོད་མི་ཚོས་སེམས་འཚབ་བྱེད་བཞིན་ཡོད་འདུག། ད་རེས་བོད་རང་སྐྱོང་ལྗོངས་ཟེར་བའི་ཆེས་མཐོའི་དཔོན་རིགས་ཝུ་ཡན་ཆིན་ལྷ་སའི་ཁྲོམ་གཞུང་དུ་བསྐྱོད་དེ། རྒྱ་མི་ཡུལ་སྐོར་བར་འཚམས་འདྲི་བྱས་པ་དང་། དུས་མཚུངས་རྒྱ་ནག་ནས་བོད་ལ་ཡུལ་སྐོར་བ་མང་ཙམ་ཡོང་ཐུབ་རྒྱུ་དང་། བོད་ལ་རྒྱུས་མངའ་དང་དྲིལ་བསྒྲགས་མང་ཙམ་བྱེད་རྒྱུ་ཡི་རེ་བ་བཏོན་བཞིན་ཡོད་འདུག། དེ་དང་ཕྱོགས་མཚུངས་བོད་ནང་རྒྱ་རིགས་ཡུལ་སྐོར་བ་མང་པོ་ཞིག་འབྱོར་ནས་བོད་མི་ཚོར་དཀའ་ངལ་འཕྲད་བཞིན་ཡོད་འདུག། དེང་སྐབས་བོད་ཀྱི་རྒྱལ་ས་ལྷ་སའི་ནང་རྒྱ་ནག་ནང་ཁུལ་ནས་ཡུལ་སྐོར་སྤྲོ་འཆམ་པ་ཧ་ཅང་མང་པོར་འབྱོར་བཞིན་པས། ས་གནས་ཀྱི་ཁོར་ཡུག་གཙང་སྦྲ་སོགས་ཕྱོགས་མང་པོ་ནས་ས་གནས་བོད་མི་དང་མི་མཐུན་པའི་དཀའ་ངལ་འཕྲད་བཞིན་ཡོད་འདུག། དེ་ཡང་འབྲེལ་ཡོད་མི་སྣ་བརྒྱུད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ཉེ་ལམ་རྒྱ་ནག་ནང་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གསར་པའི་ནད་ཡམས་ཁྱབ་གདལ་ཇེ་ཉུང་ལ་སོང་ཚུལ་གྱི་འགྲོ་སྐྱོད་བཀག་སྡོམ་གུ་ཡངས་བཏང་བའི་རྗེས། རྒྱ་ནག་ནང་ཁུལ་གྱི་ས་ཁུལ་འདྲ་མིན་ནས་རྒྱ་རིགས་ཡུལ་སྐོར་བ་ཧ་ཅང་མང་པོ་བོད་ཀྱི་རྒྱལ་ས་ལྷ་སར་འབྱོར་དང་འབྱོར་མུས་ཡིན་པའི་གནས་སྟངས་འོག། ཡུལ་སྐོར་བ་མང་པོ་ཞིག་གིས་ལྷ་སའི་བར་སྐོར་གླིང་དང་གཙུག་ལག་ཁང་གི་མདུན། ཕོ་བྲང་པོ་ཏཱ་ལའི་མདུན་ཐང་བཅས་སུ་ཐ་མག་འཐེན་པ་དང་། གང་བྱུང་གིས་ཆུ་ཡི་འགྱིག་དམ་སྟོང་པ་སོགས་གད་སྙིགས་གང་སར་གཡུག་པ་སོགས་ཁོར་ཡུག་གཙང་སྦྲར་བདག་གཅེས་མི་བྱེད་པའི་རྒྱ་རིགས་ཡུལ་སྐོར་བ་ཚོར་ས་གནས་བོད་མི་ཚོས་ཁོར་ཡུག་གཙང་སྦྲར་བདག་གཅེས་གནང་རོགས་ཞུ་སྐབས། བོད་མི་ཚོར་མཐོང་ཆུང་བྱས་པ་དང་། དེ་ཡི་རྐྱེན་པས་ཡང་ཡང་ཁ་རྩོད་ཤོར་བ་སོགས་ཕྱོགས་མང་པོ་ནས་ས་གནས་བོད་མིའི་སེམས་ཁམས་དང་གོམས་སྲོལ་ལ་མ་བསྟུན་པའི་དཀའ་ངལ་འཕྲད་བཞིན་ཡོད་པ་མ་ཟད། མཚམས་རེ་ས་གནས་བོད་མི་དང་རྒྱ་རིགས་ཡུལ་སྐོར་བའི་བར་འཁྲུག་རྩོད་ཤོར་སྐབས། རྒྱ་ནག་གི་ཉེན་རྟོག་པས་བོད་མི་ཚོར་མི་རིགས་མཐུན་སྒྲིལ་གཏོར་ཚུལ་གྱི་ཆབ་སྲིད་ཀྱི་ཉེས་པ་གཡོག་ཐབས་བྱས་པ་སོགས་ཀྱི་དཀའ་ངལ་འཕྲད་བཞིན་ཡོད་པ་ངོ་སྤྲོད་གནང་སོང་། རྒྱ་ནག་དམར་ཤོག་ཚོགས་པ་བཙུགས་པའི་ཉིན་མོ་དང་བསྟུན་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པའི་སྐོར། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་ངོ་99་འཁོར་བ་གི་ཉི་མ་སྟེ་སྤྱི་ཟླ་7་པ་གི་ཚེས་པ་23་ཉིན་མོར། བཞུགས་སྒར་དུ་བོད་རང་བཙན་སློབ་ཕྲུག་ཚོགས་པའི་འཕྲེད་དར་ཆེན་པོ་ཟིག་བཞུགས་སྒར་གཙུག་ལག་ཁང་གི་གཞུང་ལམ་གྱི་ཁང་བརྩེགས་ལས་བརྐྱངས་ཏེ། འཕྲེད་དར་གྱི་ངོས་སུ་རྒྱ་ནག་མགོ་རྟིང་སློག་དགོས་པ་དང་བོད་རང་དབང་གི་འབོད་ཚིག་འཁོད་ཡོད་ཅིང་། བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་ནང་གི་ཚོགས་གཙོ་རིག་འཛིན་ཆོས་སྒྲོན་ལགས་ཀྱིས། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ཉིན་འདི་ནི་བོད་དང་ཧོང་ཀོང་ཐེ་ཝན་སོགས་ཀྱི་མྱ་ངན་གྱི་ཉི་མ་ཟིག་ཡིན་ཁར། རྒྱ་ནག་གཞུང་གིས་རྒྱ་གར་དང་བལ་པོ་འབྲུག་བཅས་སུ་ལོ་ལྟར་ས་མཚམས་ཀྱི་རྙོག་དྲ་བསླང་གི་ཡོད་པས། བོད་རང་བཙན་ནི་རྒྱ་གར་གྱི་བདེ་འཇགས་ཡིན་པ་གསལ་འདེབས་གནང་གི་འདུག། ང་ཚོ་ད་ལྟ་རྒྱ་གར་གྱི་སྡིངས་ཆ་དེ་ག་ནང་བཞིན་གྱི་འདི་ཙམ་དུ་མ་ཡིན་པ་ཁོར་ཡུག་ཡིན་ན་རེད། གང་ཅིའི་ཐད་ནས་བོད་ཀྱི་གནད་དོན་དེ་བདེན་མཐའ་གསལ་དེ་རྒྱ་གར་གཞུང་ལ་ཁེ་ཕན་མ་གཏོགས་གྱོང་རྩ་བ་ཉིད་ནས་ཡོད་མ་རེད། གཅིག་བདེན་འདི་དང་འདི་དང་མཉམ་དུ་ང་ཚོ་གི་ད་འབོད་སྐུལ་ཞུ་བས་ལ། ད་ལྟ་རྒྱལ་སྤྱིའི་གཞུང་ཡིན་ན་རེད། དམིགས་བསལ་གྱི་རྒྱ་གར་གཞུང་ནང་ལོགས་ལ་ང་ཚོ་གི་རྒྱ་ནག་གཅིག་སྲིད་བྱུས་ལབ་རྒྱུ་ར་འདི་ངོས་ལེན་མེད་བྱས་རྗེས་འདི་ཁ་གསལ་པོ་ཅིག་ཞུ་དགོས་རེད་ལབ་ང་ཚོ་གི་འབོད་སྐུལ་ཞུ་དགོས། མོ་རང་གིས་ད་དུང་རྒྱ་ནག་ཝུ་ཧན་ནས་མཆེད་པ་གི་ཏོག་དབྱིབས་ནད་དུག་གི་དབང་གིས་མི་ས་ཡ་མང་པོ་ལ་དཀའ་ངལ་འཕྲད་བཞིན་པར་བརྟེན། རྒྱ་གར་གྱིས་སྣེ་ཁྲིད་དེ་རྒྱ་ནག་ལ་དྲི་བ་གཏོང་དགོས་པ་མ་ཟད། རྒྱ་གར་དུ་སློབ་ཚན་ནང་བོད་རང་བཙན་ཡིན་པ་གི་ལོ་རྒྱུས་བཅུག་དགོས་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཁོང་ཚོའི་ལས་འགུལ་དེར་སྐད་འབོད་གནང་བར་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་གི་འགོ་ཁྲིད་ཚོ་ཡང་བཅར་ཡོད་པ་ལས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བསོད་ནམས་ཚེ་རིང་གིས། རྒྱ་ནག་དམར་ཤོག་གཞུང་གིས་ལོ་ངོ་99་གི་རིང་རྒྱ་རིགས་དང་གྲངས་ཉུང་མི་རིགས་ཀྱི་ཐོག་སྡུག་སྦྱོང་མནར་གཅོད་ཚད་མེད་བཏང་ཡོད་པས། ད་ཆ་སྡུག་སྦྱོང་མནར་གཅོད་མཚམས་འཇོག་བྱེད་དགོས་པ་གི་དུས་ལ་བབ་ཡོད་པ་འབོད་སྐུལ་གནང་གི་འདུག། ད་ཁོང་ཚོ་གི་ཅིག་གང་ལྟར་ཨ་ནི་ལོ་99་དེའི་ནང་ལོགས་ལ་སོ་སོའི་མི་རིགས་ཡིན་ན་རེད། དེ་ནང་བཞིན་གྱི་གྲངས་ཉུང་མི་རིགས་ཚོ་ལ་ཡ་སྡུག་སྤྱོད་མནར་གཅོད་བཏང་ཡ་དེ་འགྲིག་སོང་ངོ་། ད་དེ་མཚམས་འཇོག་བྱེད་དགོས་ཡོད། དེ་མ་བྱས་པ་ཡིན་ན་ད་ལྟ་བར་དུ་ང་ཚོ་གྲངས་ཉུང་མི་རིགས་ཚོ་གི་དེ་འདྲའི་བྱས་བྱས་ངོ་རྒོལ་བྱེད་བསྡད་ཡོད་རེད། ད་ག་ལེ་ག་ལེ་སོ་སོ་མི་རིགས་ཀྱི་ངོས་ནས་ཡ་སོ་སོ་གི་མི་རིགས་ནང་ལོགས་མི་སེར་ནང་ལོགས་ནས་ཡ་ངོ་ལོག་བྱེད་ཡ་གི་དུས་ཚོད་ཤར་གི་རེད། དེ་ལས་ད་ལྟའི་ཆ་ནས་ད་ཅིག་དེ་ཚོ་མཚམས་འཇོག་བྱེད་ཡ་མཚམས་འཇོག་དགོས་ཡོད། གཞན་ཡང་དེ་གར་ཆེད་བཅར་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ཀྱིས། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་བཟུང་མི་འབོར་ས་ཡ་70་ལྷག་གི་ཚེ་སྲོག་ཤོར་ཡོད་པ་དང་། བོད་མི་ས་ཡ་1་ལྷག་གི་ཚེ་སྲོག་ཤོར་ཡོད་པ་མ་ཟད། ད་ལྟའི་གནས་སྐབས་སུ་ཡང་བོད་མི་མང་བོ་བཙོན་ཁང་དུ་ཡོད་པ་སོགས་སྡུག་སྦྱོང་མྱོང་གི་ཡོད་པས། རྒྱ་ནག་དམར་ཤོག་ཚོགས་པ་བཙུགས་པར་བོད་མི་གི་ངོས་ནས་ངོ་རྒོལ་དང་མྱ་ངན་བྱ་དགོས་པ་ཆགས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཞི་ཅིན་ཕིང་གིས་འགོ་ཁྲིད་པའི་དམར་ཤོག་ཚོགས་པ་འདི་གིས་ལོ་90་གྲངས་ཀྱི་རིང་ལ་ཡ། བོད་མི་མི་ས་ཡ་70་དོན་གྲངས་ཀྱི་སྲོག་ཤོར་བ་དང་། བོད་ལ་ཆ་བཞག་པ་ན་བོད་མི་ས་ཡ་6་ནས་ས་ཡ་1་ལྷག་ཙམ་གྱི་སྲོག་ཤོར་བ། དེ་འདྲའི་གནས་སྐབས་ལ་ཡིན་པ་ཡིན་ན་ཡང་ཅིག་བཙོན་ཁང་ནང་ལ་རེད། ད་ག་ནང་བཞིན་རྒྱ་ནག་གི་བཙན་གནོན་འོག་ལ་ཡ་སྡུག་སྦྱོང་མྱངས་དང་མྱངས་བཞིན་པའི་བོད་མི་ས་ཡ་6་ནང་ནས་སྟོང་ཕྲག་མང་པོ་བཙོན་ཁང་ལ་ཡོད་པ། ཨ་ནི་ཅིག་ད་བརྒྱ་ཕྲག་མང་པོ་ག་རེ་ཟེར་དགོས་རེད། འཛིན་བཟུང་བྱས་དང་བྱས། དེ་འདྲའི་གནས་སྐབས་ལ་ཡིན་ན་འཛིན་བཟུང་བྱས་གནས་སྟངས་དེ་འདྲའི་གི་ཛ་དྲག་ཅིག་ལ་ཡིན་ཙང་། ད་རིང་གི་ང་ཚོའི་གི་བོད་པའི་ངོས་ནས་རྒྱ་ནག་དམར་ཤོག་ཚོགས་པ་ལོ་99་འཁོར་བ་འདི་ལ་ཡ་ངོ་རྒོལ་དང་མྱ་ངན་འདི་འདྲའི་གི་དྲན་གསོ་བྱས་ཆགས་ཡོད་རེད་བསམ་འདུག། རྒྱ་ནག་དམར་ཤོག་ཚོགས་པ་ནི་སྤྱི་ལོ་1921་ལོ་གི་ཟླ་བ་7་པ་གི་ཚེས་23་ཉི་མ་བཙུགས་ཏེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གསར་འཛུགས་བྱེད་པོ་དང་རྒྱ་ནག་ཁ་ལོ་བསྒྱུར་མཁན་གྱི་ཆབ་སྲིད་ཚོགས་པ་གཅིག་པོ་དེ་ཡིན་ཅིང་། རྒྱ་ནག་དམར་ཤོག་ཚོགས་པ་ནི་འཛམ་གླིང་གི་ཆབ་སྲིད་ཚོགས་པ་ཆེ་ཤོས་ཨང་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཏོག་དབྱིབས་རིམས་ནད་ཀྱི་ཛ་དྲག་གི་དུས་འདིར་འཛམ་གླིང་ཡུལ་གྲུ་གང་སར་ནས་ཚན་རིག་པ་དང་ཁྱད་ལས་པ། སྨན་པ། གསར་འགོད་པ། སྤྱི་ཚོགས་བདེ་དོན་དོན་གཉེར་བ། ཆོས་ལུགས་མི་སྣ་ལ་སོགས་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་བཀའ་སློབ་ལམ་སྟོན་ཞུ་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2019་ལོའི་ལོ་མཇུག་ནས་བཟུང་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཐོན་པའི་ཏོག་དབྱིབས་རིམས་ནད་གསར་པ་དེ་ཁྱབ་གདལ་ཆེན་པོ་ཕྱིན་ཏེ་མི་མང་པོའི་ཚེ་སྲོག་ཤོར་བ་དང་དཔལ་འབྱོར་ཉམས་རྒུད་ཆེན་པོ་ཕྱིན་ནས་འཛམ་གླིང་ནང་ཛ་དྲག་གནས་སྟངས་འགྱུར་བའི་སྐབས་འདིར་འཛམ་གླིང་ཡུལ་གྲུ་གང་ས་ནས་ཚན་རིག་པ་དང་ཁྱད་ལས་མི་སྣ། སྨན་པ། དགེ་ལས་སློབ་ཕྲུག་སོགས་མི་མང་པོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་སློབ་ལམ་སྟོན་ཞུ་བཞིན་ཡོད་པའི་ཁོངས་ནས། At this time, it's very important for us to have a dialogue with His Holiness, Nobel Laureate of Peace, Dalai Lama ji, so that not only we get the blessings of His Holiness, but also prepare our mindset so that we create a compassionate humanity which is united together for the cause of peace and happiness. ཏོག་དབྱིབས་རིམས་ནད་ཀྱིས་རྐྱེན་པས་འཆི་བའི་འཇིགས་སྣང་དང་སེམས་ཁྲལ་ཆེ་ཤོས་བྱེད་ཡག་གི་དུས་ཚོད། འཛམ་གླིང་གི་ལོ་རྒྱུས་ནང་དཀའ་ངལ་ཆེ་ཤོས་ཀྱི་དུས་ཚོད་འདི་འདྲ་ཞིག་གི་སྐབས། ང་ཚོས་འཛམ་གླིང་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་བྱིན་རླབས་ཞུ་ཡ་ཙམ་མ་ཡིན་པར། དཀའ་ངལ་ཅན་གྱི་དུས་ཚོད་འདི་འདྲ་ཞིག་གི་སྐབས། སོ་སོའི་སེམས་ཀྱི་གྲ་སྒྲིག་བྱེད་སྟངས་བྱམས་བརྩེ་ལྡན་པའི་ཐོག་ནས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་སྒོ་ནས་དཀའ་ངལ་ལ་གདོང་ལེན་གྱིས་བྱམས་བརྩེ་ལྡན་པའི་འཛམ་གླིང་བསྐྲུན་རྒྱུ་སོགས་ཀྱི་ཐོག་བཀའ་སློབ་ལམ་སྟོན་ཞུ་རྒྱུ་གལ་ཆེན་པོ་ཡིན་པ་རེད་ཅེས་གསུངས་གནང་གི་འདུག། The message of His Holiness was loud and clear that we need to integrate meditation and the science of mind in our formal education and prepare the humanity on the pathways of karuna, compassion, atmita, empathy, and trade and transact on the pathways of peace and prosperity together. I wish to thank His Holiness. ཉེ་ལམ་སྤྱི་ཟླ་6་པའི་ཟླ་མཇུག་ཏུ་ང་ཚོ་ཨེ་མི་ཊི་གཙུག་ལག་སློབ་ཆེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་སློབ་ལམ་སྟོན་ཞུས་པའི་སྐབས་སུ། ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཡ་ཆེད་དུ་ཤེས་ཡོན་ནང་སྔར་རྒྱ་གར་གྱི་སྲོལ་རྒྱུན་གྱི་ཤེས་བྱའི་སེམས་ཁམས་སྐོར་སློབ་ཁྲིད་བྱེད་ཐུབ་པ་ཡིན་ན། བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་ཡོང་ཡ་ཡིན་པའི་བཀའ་སྩལ་བར་བཀའ་དྲིན་ཆེ་ཞུ་འདོད་བྱུང་ཅེས་གསུངས་གནང་གི་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཧིན་དིའི་གསུང་སྒྱུར་ཀའི་ལཱཤ་ལགས་ཀྱིས་གསུངས་ན། རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་མི་མང་པོ་ཞིག་གིས་བཀའ་སློབ་ལམ་སྟོན་ཞུ་དགོས་དོན་གཙོ་བོ་ནི། དཀའ་ངལ་ཆེ་བའི་དུས་ཚོད་སྐབས་སོ་སོའི་སེམས་ཀྱི་གྲ་སྒྲིག་ག་འདྲ་ཞིག་བྱེད་དགོས་མིན་ཐད་ལ་ལམ་སྟོན་གནང་བ་དེ་ཕན་ཐོགས་ཡོད་པར་སོང་། མི་མང་པོས་བཀའ་སློབ་ཞུ་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་དཔེར་ན་པེན་ཌེ་མིག་སྐབས་སུ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དཔེར་ན་བློ་སྦྱོང་ཚིག་བརྒྱད་མ་ད་ན་འདི་གསུངས་སོང་། ད་འདིའི་སྐབས་སུ་སོ་སོ་གི་སེམས་འདི་འདྲས་སེ་དཀའ་ལས་ཡོད་དུས་སྐབས་སུ་ད་གཙོ་བོ་ག་རེ་ཡིན་ན་ང་ཚོ་སེམས་ནང་ཅིག་གསལ་པོ་སླེབས་ཀྱི་འདུག་བ། ད་ལྟ་བསྡད་ཐུབ་ཀྱི་མི་འདུག། འདི་ཡིན་པའི་ཆ་ནས་ད་སེམས་གལ་སྲིད་ལྷོད་ལྷོད་ཆགས་ན་ད་སེམས་ཡག་པོ་ཆགས་ན་ད་ང་ཚོ་གཟུགས་པོ་ཡང་འདི་རག་ལས་ཀྱི་རེད་བ། དེ་ཡང་ཡག་པོ་ཆགས་འགྲོ་གི་རེད། འདི་ཡིན་པའི་ཆ་ནས་ད་མི་ད་རྒྱལ་བ་རིན་པོ་ཆེ་ཏན་ཏན་ཅིག་ལམ་འདྲ་ཞིག་ད་ཡག་པོ་བསྟན་གྱི་རེད། སོ་སོ་གི་ཅིག་ག་འདྲ་ག་ལ་བར་ཉམས་ལེན་གྱི་ཐོག་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ། བྱམས་བརྩེ་སོགས་འགྲོ་བ་མི་ཚང་མར་ཕན་པའི་བཀའ་སློབ་གནང་གི་ཡོད་པར་སོང་། ཚང་མས་དོ་སྣང་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། འདི་གཅིག་རེད་བ། ད་འདི་མང་པོ་ཚང་བསྡད་ཡོད་རེད། ད་འདི་ཚང་དུས་སྐབས་སུ་ད་སུ་ཡིན་ན་ཡང་འདི་སྦྱང་ཐུབ་ཀྱི་རེད། འདི་ལ་ཆོས་འདི་ནང་པ་ཡིན་དགོས་ཡ་དང་ད་སུ་དེ་པར་ཊི་ཀུ་ལར་ཅིག་ཆོས་ལུགས་ཅིག་འདི་ཡོད་མ་རེད། འདི་common to all འདྲ་བོ་ད་ཚང་མ་ལ་འདི་བེད་སྤྱོད་བཏང་ཡ་ད་འདི་འདྲས་ཞིག་འདི་ཆགས་བསྡད་ཡོད་རེད། འདི་ཡིན་པའི་ཆ་ནས་ཕལ་ཆེར་ད་མི་དོ་སྣང་སླེབས་ཡ་ད་འདི་ག་བ་ནས་ཅིག་སྦྱང་དགོས་ཀྱི་འདུག་གཞན་དག་ཅིག་ཡོད་མ་རེད་བ། གང་ཡིན་ཟེར་ན་གཞན་དེ་འདི་སོ་སོ་གི་འགྲོ་སྟངས་ཅིག་དང་འདི་འདྲས་ཡིན་གྱི་རེད་བ་ལགས། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་རྒྱལ་ས་ཨོ་ཊ་ཝ་བར། བོད་དོན་ཆེད་ཞི་བའི་གོམ་བགྲོད་ལས་འགུལ་བ་སངས་རྒྱས་སྐྱབས་ལགས་ཀྱིས་སྤྱི་ཟླ་7་པའི་ཚེས་20་ཉིན་ཀྲོ་རོན་ཀྲོ་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་མདུན་ལས་འགུལ་མཇུག་སྒྲིལ་གནང་བ་དང་། ཁོང་དང་ལྷན་བོད་མི་100་སྐོར་ཞིག་འདུ་འཛོམས་ཀྱིས་རྒྱ་ནག་གཞུང་ལ་བོད་ནང་གི་གནས་སྟངས་ཐད་དངངས་འཚབ་ཀྱི་རྣམ་འགྱུར་གསལ་སྟོན་གནང་ཡོད་ཅིང་། ཁོང་གི་ལས་འགུལ་འདི་ལ་ཁེ་ན་ཌ་དབུས་དང་ས་གནས་གྲོས་ཚོགས་ཀྱི་འཐུས་མི་སོགས་ཀྱིས་རྒྱབ་སྐྱོར་གནང་འདུག། ཁེ་ན་ཌ་ནས་གནས་ཚུལ་རྒྱས་པ་ཨུ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་འདི་ཚེས་20ཉིན་སན་ཇོར་ཇི་རུ་རྟེན་གཞི་བྱས་པའི་རྒྱ་ནག་གི་དོན་གཅོད་ལས་ཁུངས་མདུན་འབྱོར་གནང་བར་ས་གནས་བོད་མི་ཚོས་ཁོང་ལ་སྣེ་ལེན་མཇལ་དར་ཕུལ་བ་དང་ལྷན་དུ་གདུང་སེམས་མཉམ་སྐྱེད་མཚོན་སླད་དོན་གཅོད་མདུན་དུ་ངོ་རྒོལ་སྐད་འབོད་གནང་སོང་། དེ་ཡང་ཉིན་གྲངས་23ལྷག་རིང་བོད་དོན་ཆེད་ཞི་བའི་གོམ་བགྲོད་ཀྱི་བརྒྱུད་རིམ་ནང་གྲོས་ཚོགས་ཀྱི་འཐུས་མི་དང་ས་གནས་བོད་མི་དེ་བཞིན་མི་རིགས་གཞན་གྱི་མི་མང་མང་པོ་ཞིག་གིས་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་མཁན་མང་པོ་བྱུང་བར་དགའ་ཚོར་ཡོད་སྐོར་དང་། དེ་བཞིན་བོད་དོན་བདེན་མཐའ་མ་གསལ་བར་དུ་བོད་དོན་ལས་འགུལ་མི་རེ་ངོ་རེས་འགན་འཁུར་འཁྱེར་གལ་ཆེན་པོ་ཡིན་པ་ངོ་སྤྲོད་གནང་བྱུང་། ལམ་ཁ་ལ་ཡོད། ཨ་ནི་གྲོས་ཚོགས་ཀྱི་ད་ཅིག་ཁ་ན་ཌ་གཞུང་གི་མི་སྣ་ཆེན་པོ་དེ་འདྲ་ཐུག་སོང་། རྒྱབ་སྐྱོར་ཧང་སང་གནང་སོང་། དེ་བཞིན་ཞི་བའི་གོམ་བགྲོད་ལས་རིམ་འདི་བརྒྱུད་ཁོང་གིས་ས་གནས་སུ་འཚར་ལོངས་བྱེད་བཞིན་པའི་གཞོན་སྐྱེས་རྣམས་ལ་རེ་བ་གནང་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། བོད་རྒྱ་གཉིས་དཀའ་རྙོག་མ་སེལ་བར་དུ་ང་ཚོ་གི་ད་གཞོན་སྐྱེས་དེ་ཚོ་གི་འགན་ཁུར་བཅངས་ནས་སྒེར་སོ་སོ་ནས་འགོ་བཙུགས་ནས་ལས་འགུལ་སྤེལ་འགྲོ་དགོས་ཡ་ད་ཧ་ཅང་གལ་ཆེན་པོ་རེད། མི་རྒན་པ་དེ་ཚོ་གི་གཞོན་སྐྱེས་དེ་ཚོ་ལ་ཨ་ནི་ལམ་ཁ་བསྟན་དགོས་རེད། ཁྱེད་ཚོས་འདི་འདྲ་འདི་འདྲ་བྱེད་ཟེར་ན་ད་བསླབ་བྱ་འདྲ་བོ་བཏང་ན་ཨ་ནི་སེམས་ཤུགས་སྤར་དགོས་ཀྱི་ཡོད་རེད། རྒྱབ་ལོགས་ལ་རྒྱབ་སྐྱོར་བྱ་དགོས་ཀྱི་ཡོད་རེད། དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད་ང་། དེ་མིན་རྒྱལ་ས་ཨོ་ཊ་ཝ་རུ་རྒྱུན་དུ་བོད་དོན་རྒྱབ་སྐྱོར་གནང་མཁན་གྲོས་ཚོགས་གོང་མའི་འཐུས་མི་ཐ་ཧའེ་ནོ་ལགས་དང་གྲོས་ཚོགས་འོག་མའི་འཐུས་མི་ཨ་རི་ཝི་ར་ནི་ལགས། དེ་བཞིན་འཐུས་མི་གྷར་ནར་ཇི་ནས་བཅས་དང་མཇལ་འཕྲད་བྱུང་ནས་དགོས་འདུན་དོན་ཚན་གསུམ་དང་དེ་བཞིན་རྒྱབ་སྐྱོར་མཚན་རྟགས་བསྡུ་རུབ་གནང་བ་བཅས་ཕུལ་ནས་བོད་དོན་ཐོག་སྔར་བས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་དང་། དེ་བཞིན་རྒྱ་ནག་གི་གཞུང་ཚབ་མདུན་ཟས་བཅད་ངོ་རྒོལ་གནང་བ་བཅས་ཀྱིས་བོད་དོན་ལས་འགུལ་ལམ་ལྷོང་ཡག་པོ་བྱུང་བ་གསུངས་བྱུང་། ད་ཐེངས་ཁོང་གི་ཞི་བའི་གོམ་བགྲོད་ནང་མཉམ་ཞུགས་དང་རོགས་སྐྱོར་གནང་མཁན་གཞོན་སྐྱེས་ཚུལ་ཁྲིམས་ལགས་ནས་འགྲེལ་བརྗོད་གནང་རྒྱུར། ང་ད་ལྟ་ལོ་20ཡིན། ང་ཚོ་བོད་པའི་ནང་ལ་ག་རེ་བུ་གཞོན་གཞོན་དེ་ཚོ་དང་བུ་མོ་གཞོན་གཞོན་དེ་ཚོ་ཏིས་ག་སེམས་ཤུགས་འཕར་ཡ་ཞིག་འདུག་ང་རང་དམིགས་ཡུལ་ཡོད། དེ་ནས་མཐོང་ནས་ནི་ཞིག་ནི་ད་རང་ཡིན། དེ་མིན་ས་གནས་བོད་མི་ཚོས་སངས་རྒྱས་སྐྱབས་ལགས་ཀྱི་ལས་འགུལ་དང་འབྲེལ་བའི་ཐོག་མྱོང་ཚོར་ངོ་སྤྲོད་འདི་ལྟར་ཞིག་ངོ་སྤྲོད་གནང་བྱུང་། ང་རའི་ངོས་ནས་སྔོན་མ་ད་1987ལོ་ལ་ལྷ་ས་སྐད་འབོད་སྐབས་ལ་ཅིག་ང་ཚོ་སྐད་རྒྱབ་རྒྱ་མི་ལ་ཏོག་ཞུ་ག་ཅིག་རྐང་པ་ལ་མེ་མདའ་བཟེད་མྱོང་བ། དེ་ང་ཅིག་ང་སོ་སོ་ཅིག་ང་ཅིག་ག་སོ་དཔའ་བོ་དང་ལས་སྐྱེས་བསམ་གི་འདུག་སོ་སོ་ལས་འགན་ཅིག་བསམ་གི་འདུག་ར་བ། དེ་སེམས་ཤུགས་དེ་མུ་མཐུད་བྱེད་དགོས་འདུག་སེམས་ཤུགས་དངོས་གནས་དྲང་གནས་རྒྱབ་སྐྱོར་ཞུ་དགོས་འདུག་ར། ཨ་ནི་གཞོན་སྐྱེས་ཚོ་ཚོ། ད་མི་གཅིག་གིས་ག་ཚོད་འགྱུར་བ་ཐེབས་ཡ་འདུག་ཟེར། འཛམ་གླིང་ནང་ལ་འགྱུར་བ་ཐེབས་ཡ་གི་ད་ནུས་པ་དེ་ག་ཚོད་འདུག་ཟེར་ནས་ང་ཚོ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། དེ་ནང་བཞིན་གཞོན་སྐྱེས་ཧང་སང་ཡ་མང་པོ་ང་རང་ཚོའི་དྲ་རྒྱའི་ནང་ལ་ཡོད་རེད། ཚང་མ་ལོ་ལངས་ལས་ཡ་གི་དུས་ཚོད་སླེབས་ཚར་ཤག་ཚང་མ་ལོ་ང་ཚོ་མཉམ་དུ་ལངས་ལས་དགོས་ཟེར་ནས་བོད་རྒྱལ་ལོ། ཐུགས་རྗེ་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ། སྨན་པ་དང་སྨན་ཞབས་པ་ཚོའི་སེམས་ཁམས་དམིགས་བསལ་གྱི་ཞི་བདེ་བག་ཕེབས་དགོས་གལ་ཆེ་བའི་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྨན་པའི་ལྷན་ཚོགས་དང་ཚོགས་སྡེ་ཁག་ཅིག་ལ་བཀའ་སློབ་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་རིགས་རྒྱུད་དུ་གཏོགས་པའི་རྒྱལ་སྤྱིའི་སྨན་པའི་ལྷན་ཚོགས་དང་། ཡོ་གའི་མཁས་དབང་ཚུད་པའི་སྨན་གྱི་སློབ་གཉེར་དང་ཞིབ་འཇུག་ཟུང་འབྲེལ་གྱི་གཙུག་ལག་སློབ་ཁང་། དེ་བཞིན་རྒྱ་གར་གྱི་ཡོ་གའི་ལྷན་ཚོགས་ཞེས་པའི་ཚོགས་མི་རྣམས་ནས་ནད་པར་སྨན་བཅོས་བྱེད་སྐབས་བྱམས་སྙིང་རྗེའི་ཉམས་ལེན་བྱེད་སྟངས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་ཡོང་བའི་གསོལ་འདེབས་ཞུས་པ་བཞིན། འདི་ཚེས་23ཉིན་གྱི་སྔ་དྲོ་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་བརྒྱུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། You see, doctor and the nurses, you see, with sort of sign of human sort of also warm feeling. སྨན་པ་དང་སྨན་ཞབས་པ་ཚོའི་སེམས་ཁམས་དེ་དམིགས་བསལ་གྱི་ཞི་བདེ་བག་ཕེབས་དགོས་གལ་ཆེ་ཞིང་། ལྷག་པར་དུ་སྨན་པ་དང་སྨན་ཞབས་པ་ཚོས་འགྲོ་བ་མིའི་བྱམས་བརྩེའི་ནུས་པ་ཡོད་པའི་ཐོག་ནས་ནད་པར་སྨན་བཅོས་བྱས་པ་ཡིན་ན། ནད་པ་ཚོའི་སེམས་ཁམས་ལ་ཕན་ཐོགས་ངེས་ཅན་ཞིག་ཡོང་ངེས་ཡིན་པ་དང་། ངོས་རང་ལ་མཚོན་ན་ཕྱི་ལོ་1954ལོར་ངོས་རྒྱ་ནག་ལ་ཡོད་པའི་སྐབས་དེར་རྒྱ་མིའི་སྨན་པ་ཧ་ཅང་གི་ཡག་པོ་ཞིག་ཡོད། ཁོང་གིས་ངོས་ལ་སྨན་བཅོས་བྱས་པའི་སྐབས་ཁོང་གི་རྣམ་འགྱུར་ནི་ཧ་ཅང་གི་དྲག་པོ་ཞིག་ཡོད་པ་དེས་རང་བཞིན་གྱིས་ངོས་ཀྱི་སེམས་ལ་སྨན་པའི་ངོ་གདོང་གི་འཁྱེར་སོ་དེ་འཛུམ་མདངས་ལྡན་པ་ཞིག་ཡོད་ན་རང་བཞིན་གྱིས་ནད་པས་སྨན་པར་ཡིད་ཆེས་འཕེར་བ་དང་ནད་པའི་སེམས་ཁམས་ཀྱང་ཞི་ལྷོད་ཡོང་བར་ཕན་ཐོགས་ཡོད་པ་མྱོང་ཚོར་བྱུང་ཞེས་བཀའ་གནང་སོང་། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། The last few decades, I have serious discussion with scientists. The scientists mostly from West. འདས་པའི་མི་ལོ་བཅུ་ཕྲག་འགའ་ཤས་ཀྱི་གོང་ནས་ནུབ་ཕྱོགས་པའི་ཚན་རིག་པ་ཚོའི་ལྷན་དུ་ངོས་ཀྱིས་བགྲོ་གླེང་རིམ་པ་མང་པོ་བྱས་པ་ཡིན། ཚན་རིག་པ་དེ་དག་གི་རྒྱུད་ལ་ནུབ་ཕྱོགས་པའི་རིག་གཞུང་གི་ཤུགས་རྐྱེན་ཆེན་པོ་རེད། ཁོ་ཚོས་མི་ཚེ་དང་ཤེས་ཡོན་ཆ་ཚང་ཕྱིའི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་ཏེ་ཡོང་བ་ཞིག་ཡིན་པར་བརྟེན། སེམས་ཁམས་དང་འབྲེལ་བའི་རྒྱ་གར་གྱི་གནའ་བོའི་རིག་གཞུང་བཟང་པོ་དེ་དག་ཁོང་ཚོ་ལ་དེ་སྔ་མེད་པའི་བསམ་བློ་གསར་པ་ལྟ་བུ་ཞིག་ཏུ་གྱུར་ཡོད། རིམ་བཞིན་ནུབ་ཕྱོགས་པའི་ཚན་རིག་པ་ཚོ་ནང་སེམས་ཁམས་དང་འབྲེལ་བའི་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དག་དང་ འགྲིག་ཆེན་པོ་ཆགས་ཏེ། ཚན་རིག་པ་མང་པོ་ཞིག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དག་ལ་ཡི་རངས་དང་བསྔགས་བརྗོད་ཞེ་དྲག་གནང་གི་འདུག་ཅིང་། ཕྱིའི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་པའི་ནུབ་ཕྱོགས་པའི་ཤེས་ཡོན་སློབ་གསོ་གཅིག་པུ་ཡིས་ནང་སེམས་ཞི་བདེ་ཡོང་བར་འདང་གི་མེད་པ་ནུབ་ཕྱོགས་ཀྱི་ཚན་རིག་པ་ཁག་ཅིག་ནས་རང་ཉིད་ཀྱི་མྱོང་ཚོར་ཡང་བརྗོད་བྱུང་ཞེས་བཀའ་གནང་སོང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། So our health naturally related with our mind, our emotion, and our physical sort of. ང་ཚོའི་འཕྲོད་བསྟེན་ནི་རང་བཞིན་གྱིས་ང་ཚོའི་སེམས་ཁམས་དང་སེམས་མྱོང་། ལུས་པོ་ཆ་ཚང་དང་འབྲེལ་བ་ཆགས་ཡོད་པ་མ་ཟད། སེམས་ཁམས་དང་འབྲེལ་བའི་བྱམས་བརྩེ་དང་སྙིང་རྗེ་སོགས་ཀྱིས་ང་ཚོའི་སེམས་ཞི་བདེ་བག་ཕེབས་ཡོང་བར་ཕན་ཐོགས་ཡོད་པ་དང་། ད་དུང་འགྲོ་བ་མི་གཞན་ཚོས་རང་ཉིད་ལ་སྐྱོན་བརྗོད་བྱས་པའི་སྐབས། འདི་ནི་རང་ཉིད་ཀྱི་དགེ་རྒན་ཡིན་བསམ་པའི་བློ་དེ་འཛིན་པ་ཡིན་ན། དེའི་བརྒྱུད་ནས་རང་ཉིད་ལ་དོན་དམ་གྱི་བདེ་སྐྱིད་ཞིག་ཀྱང་ཐོབ་སྲིད། དེར་བརྟེན་བྱམས་བརྩེ་ནི་སེམས་འཚབ་དང་ཁོང་ཁྲོ་ལ་སོགས་པའི་གནོད་ཚབས་ཅན་གྱི་བསམ་བློའི་རིགས་ལ་རྒོལ་ལན་བྱེད་རྒྱུ་ཡི་ཐབས་ལམ་ཡག་ཤོས་དེ་ཡིན་པ་བཀའ་གནང་སོང་། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གྲུབ་པའི་རྗེས། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་འབུམ་རམས་པ་ཨེ་ལི་ཛི་བེཐ་བྷི་ལེག་བྷོན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། And so in turn, I'd like to ask you, what would you advise each of us to do so that we can better help someone who has given up hope? འཇིག་རྟེན་འདིའི་ནང་རེ་བ་བརླག་པའི་འགྲོ་བ་མི་འགའ་ཤས་ལ་ཁྱེད་ཉིད་ཀྱིས་བཀའ་སློབ་ལམ་སྟོན་གང་གནང་རྒྱུ་ཡིན་ཞེས་བཅར་འདྲི་དགོངས་སྐོར་ཞུས་པར། ༸གོང་ས་མཆོག་གིས་བཀའ་ལན་དུ། Short-sighted and too much desire and one-sided sort of, that one-sided sort of attitude. ཕུགས་རྒྱང་རིང་པོ་མ་མཐོང་མཁན་དང་འདོད་པའི་བློ་ཧ་ཅང་གི་ཆེ་དྲགས་པ། དེ་བཞིན་ཕྱོགས་གཅིག་གི་བསམ་བློ་ཁོ་ན་གཏོང་མཁན་གང་ཟག་དེ་དག་ལ་རེ་བ་བྲལ་བའི་དཀའ་ངལ་རིགས་འཕྲད་སྲིད་པ་ཞིག་རེད། འོན་ཀྱང་འགྲོ་བ་མིའི་རྣམ་དཔྱོད་ལ་དམིགས་བསལ་གྱི་ཕྱོགས་ཡོངས་ཀྱི་གནས་ཚུལ་རྟོགས་པའི་ནུས་པ་ཞིག་ཡོད་ལ། དཀའ་ངལ་ཇི་འདྲ་ཞིག་འཕྲད་ཀྱང་དེ་སེལ་ཐུབ་པའི་ནུས་པ་ཡང་ཡོད། ཇི་ཙམ་གྱིས་ཕྱོགས་ཡོངས་ཀྱི་གནས་ཚུལ་ཧ་གོ་བའི་ཐོག་ནས་བསམ་བློ་གཏོང་བ་ཡིན་ན། དཀའ་ངལ་ཇི་འདྲ་ཞིག་འཕྲད་ཀྱང་དེ་སེལ་ཐུབ་པའི་རེ་བ་ཡོད་ཅེས་བཀའ་གནང་སོང་། The more wider sort of perspective, more holistic view, then yes, there are some problems, but also, you see, there is possibility to overcome. གཞན་ཡང་འདི་ཚེས་29ཉིན་རྒྱ་གར་གྱི་སྔ་དྲོ་ཕྱག་ཚོད་9པ་ནས་10པའི་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་ཤེས་ཡོན་ལྟེ་གནས་ཁང་འདྲ་མིན་གྱི་སློབ་ཕྲུག་ཚོར་བྱམས་སྙིང་རྗེ་ཡི་གལ་གནད་སྐོར་དང་། དེང་གི་འཛམ་གླིང་གི་དཀའ་རྙོག་སེལ་ཐབས་ཞེས་པའི་བརྗོད་གཞི་སོགས་ཀྱི་ཐོག་བཀའ་སློབ་ལམ་སྟོན་གནང་གཏན་འཁེལ་ཡོད་འདུག་བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡིན། ཏོག་དབྱིབས་རིམས་ནད་དཀའ་ངལ་ཡོད་མེད་ལ་མ་ལྟོས་པར་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་འོས་བསྡུ་དུས་ཐོག་གནང་ཐུབ་པའི་རེ་བ་ཡོད་པ་འོས་བསྡུ་འགན་འཛིན་དབང་འདུས་ཚེ་རིང་ལགས་ཀྱིས་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15པའི་སྲིད་སྐྱོང་དང་སྐབས་16པའི་སྤྱི་འཐུས་ལྷན་ཚོགས་ཀྱི་དུས་ཡུན་2021ཟླ་བ་5པའི་ནང་རྫོགས་ཀྱི་ཡོད་སྟབས། འོས་བསྡུའི་ལས་རིམ་རིང་མིན་གནང་དགོས་ཀྱི་ཡོད་ཀྱང་། ཏོག་དབྱིབས་ནད་ཡམས་ཀྱིས་འཛམ་གླིང་ནང་དཀའ་ངལ་ཇེ་ཆེ་འཕྲད་བཞིན་ཡོད་པས། བཙན་བྱོལ་བོད་མིའི་འོས་བསྡུའི་གནས་སྟངས་དེ་ག་འདྲ་ཆགས་མིན་སྐོར་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་སུ་བཅར་འདྲི་ཞུས་སྐབས། ཁོང་གིས་འགྲེལ་བརྗོད་གནང་གསལ་དུ། བཙན་བྱོལ་བོད་མི་ཚོ་འཛམ་གླིང་ཡུལ་གྲུ་མང་པོའི་ནང་གནས་ཡོད་སྟབས། གནས་ཡུལ་རྒྱལ་ཁབ་སོ་སོའི་ཁྲིམས་ལུགས་དང་མཐུན་པའི་ཐོག་ནས་འོས་བསྡུ་བྱེད་ཐུབ་པའི་གྲ་སྒྲིག་གནང་བཞིན་ཡོད་པ་གསུངས་གནང་གི་འདུག། ས་གནས་ཀྱི་འོས་བསྡུ་ཚོགས་ཆུང་ཚོ་རེད། ད་ག་ནང་བཞིན་མང་ཚོགས་རེད། དེ་གི་ཚང་མས་ངོས་ནས་ཐུགས་ཁུར་ཆེ་བསྐྱེད་གནང་བྱེད་བཞིན། ད་ག་འདྲ་ཅིག་ང་ཚོ་མང་གཙོའི་ནང་ལོགས་ནས་ད་ག་འདྲ་གལ་ཆེ་ཤོས་དེ་ད་འོས་བསྡུའི་ལས་དོན་དེ་ཡིན་དུས་ཙམ་པ། འདིའི་ཐོག་ལ་ཡང་ཏན་ཏན་ཚང་མས་ཐུགས་ཁུར་མཉམ་བཞེས་གནང་གི་རེད་ལ། འདི་ད་ག་འདྲ་ཅིག་གི་དུས་ཐོག་རང་ལ་ང་ཚོ་ཞུ་ཐུབ་ཡ་ཐོག་འབད་བརྩོན་བརྒྱ་ཆ་100་ཞུ་གི་ཡིན་ཟེར་འདི་ཞུ་ཡ་ཡིན། སྤྱི་འཐུས་ཚོགས་གཙོ་མཆོག་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ནམ་དགོས་སྐབས། འོས་བསྡུའི་ལས་རིམ་འགོ་བཙུགས་པ་ནས་དངོས་གཞིའི་གྲུབ་འབྲས་གསལ་བསྒྲགས་མ་ཟིན་བར་གྱི་དུས་ཡུན་རིང་། དབུས་འོས་བསྡུ་ལས་ཁང་དུ་འོས་བསྡུའི་འགན་འཛིན་ལས་འཕར་གཉིས་དགོས་པར་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན། སྲིད་སྐྱོང་བཅས་ནས་མི་འགྲོ་གསུམ་དམིགས་འཛུགས་གནང་བའི་ཚོགས་ཆུང་དེས་ཉིས་ལྡབ་ལས་མི་ཉུང་བའི་འོས་འཆར་སྤྱི་འཐུས་ལྷན་ཚོགས་སུ་འབུལ་དགོས་ཞེས་གསལ་བ་ལྟར། འདེམས་སྒྲུག་ཚོགས་ཆུང་བསྐོ་གཞག་ཟིན་ཡོད་པ་འགྲེལ་བརྗོད་གནང་བྱུང་། ད་འོས་བསྡུའི་འགན་འཛིན་ལས་འཕར་གཉིས་འདི་ང་ཚོས་འོས་མི་འདེམས་སྒྲུག་ཚོགས་ཆུང་འདི་བསྐོ་གཞག་ཟིན་པ་རེད། དེ་ནས་ཙང་ཁོང་རྣམ་པས་ཀྱི་འོས་མི་ག་དུས་གནང་བ་ཡིན་ནའི། ཨ་ནི་དེ་ནས་ང་ཚོ་སྤྱི་འཐུས་རྒྱུན་ལས་ནང་ལ་རྩ་འབོར་གསུམ་ཆ་གཉིས་ཀྱི་མོས་མཐུན་བྱུང་བའི་ཐོག་ནས་བསྐོ་གཞག་འགྲུབ་འགྲོ་ཡ་ཞིག་རེད། ཨ་ནི་དེའི་རྗེས་ལ་ཨ་ནི་འོས་བསྡུ་ལས་ཁང་གིས་ག་དུས་འགོ་བཙུགས་ཀྱི་ཡོད་དམ་མེད་དེ་འོས་བསྡུ་ལས་ཁང་གི་ ཐོག་མ་གསལ་བསྒྲགས་བྱས་པའི་ཉིན་མོ་ནས་འགོ་འཛུགས་བྱས་ཡིན་གསུང་ཡ་དེ་ཆགས་བསྡད་ཡོད་རེད། ཡང་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་མང་ཚོགས་ཀྱི་དགོངས་ཚུལ་བྱུང་བ་གཞིར་བཟུང་སྔོན་འགྲོ་དང་དངོས་གཞིའི་འོས་བསྡུའི་ལས་རིམ་གྱི་དུས་ཡུན་དེ་ཐུང་རུ་བཏང་གནང་ནས། དེ་སྔོན་ཡིན་ན་སྔོན་འགྲོ་དང་དངོས་གཞིའི་བར་ཉིན་གྲངས་90ཡོད་པ་དེ་ད་ལྟའི་ཆར་ཉིན་གྲངས་45བཟོས་ཡོད་སྟབས། འོས་བསྡུའི་ལས་རིམ་གྱི་དུས་ཚོད་ལྡང་ངེས་ཡོད་པ་འགྲེལ་བརྗོད་གནང་བ་དང་། དེ་བཞིན་འོས་བསྡུའི་ལས་རིམ་འདི་ཚགས་ཚུད་ཡོང་མིན་དེ་ས་གནས་འོས་བསྡུའི་ཚོགས་མི་ཚོར་རག་ལུས་ཡོད་སྟབས། དེའི་ཐོག་མཐུན་འགྱུར་ཡོང་བ་དང་། མང་ཚོགས་ཁྲོད་འོས་བསྡུའི་ཐོབ་ཐང་ཡོད་པ་རང་ལོ་18ཡན་ནས་མིང་གཞུང་དེབ་འགོད་གནང་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པར་སོང་། འདི་ནས་མིང་གཞུང་དེབ་འགོད་ཀྱི་དུས་ཚོད་གསལ་བསྒྲགས་གནང་བར་ཐུགས་སྣང་ཡོང་བ་དང་། ཚང་མས་འོས་བསྡུའི་ལས་རིམ་ནང་ཆ་ཤས་ལེན་དགོས་པ་གལ་ཆེ་ཡིན་པ་གསུངས་གནང་གི་འདུག། ཅིག་ཚང་མས་ཐུགས་ཁུར་བསྐྱེད་བྱས་བྱས་ནས་ཨ་ནི་གང་ལྟར་ཅིག་གི་དངོས་གནས་དྲང་གནས་ཀྱི་འདྲ་མཉམ་དྲང་བདེན་གྱི་ཐོག་ནས་ད་མང་ཚོགས་ཀྱི་ཨ་ནི་གང་ལྟར་ཅིག་གི་སུ་ལ་འོས་པ་ཡོད་མིན་དེ་ལས་ད་གང་ལྟར་འོས་འཕེན་ཆ་ཤས་བཞེས་ཡ་དེ་ཨ་ནི་ཞེ་དྲག་གི་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ཡིན་དུས་ཙམ་པ་ད་དེ་འདྲ་ཡིན་དུས་ཨ་ནི་ཚང་མས་འདིའི་ཐོག་ལ་ཡ་ཐུགས་བསྐྱེད་གནང་རོགས་གནང་ཟེར་ནས་འདི་ཞུ་ཡ་ཡིན་ལགས། ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས་མང་ཚོགས་འོས་འཕེན་པ་དང་འོས་གཞིའི་ནང་ཞུགས་མཁན། འོས་མི་གང་རུང་ལ་རྒྱབ་སྐྱོར་གནང་མཁན་སོགས་ཚང་མས་ང་ཚོའི་མཉམ་སྤུངས་དང་ཆིག་སྒྲིལ་གྱི་ནུས་པ་དེ་མི་ཉམས་པའི་སྒོ་ནས་འོས་འཕེན་པ་དང་འོས་མིར་བཞེངས་དགོས་པ་དེ་གལ་ཆེན་པོ་ཡིན་པ་གསུངས་གནང་གི་འདུག། ད་ང་ཚོའི་གི་མང་གཙོ་འདི་རྒྱལ་བ་རིན་པོ་ཆེས་གསོལ་རས་གནང་བ་ཡིན་ཙང་། གཞན་དང་མ་འདྲ་བ་ཅིག་བཟང་སྤྱོད་དང་ཡ་རབས་ལྡན་པའི་ཐོག་ནས་འོས་འཕེན་མཁན་ཡིན་ནའི་རེད། འོས་གཞིའི་ནང་ཞུགས་མཁན་ཡིན་ནའི་རེད། ཅིག་ཆགས་སྡང་གི་དབང་ལ་མ་སོང་བ་བྱས་ནས། དོན་དག་ཅིག་མི་ཚང་མ་ལོག་གིས་ང་ཚོ་ལ་དཔེ་བླངས་ཐུབ་ཡས་ཅིག་བཟོ་དགོས་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག། མང་ཚོགས་ཁག་ཅིག་གིས་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་སྐོར་བསམ་ཚུལ་བརྗོད་དོན་ལ། ད་ང་ཚོས་ལབ་གི་འདྲ་དབུས་གཅིག་གི་འགྱུར་བ་འགྲོ་གི་རེད་ཟེར་གི་ཅིག་ཡོད་རེད་པ། ད་དེ་དངོས་ཡོད་གནས་ཚུལ་རེད། དེང་སང་གི་ང་ཚོ་དུས་ཚོད་ལ་ཨ་ནི་མང་ཚོགས་ཀྱི་དུས་ཚོད་ལ་འོས་བསྡུ་གི་ཐག་བཅད་འགྲོ་གི་ཡོད་རེད་པ། དེ་འདི་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག། ད་སོ་སོ་འདྲ་བ་ཡིན་པ་ན་འདི་ཆ་ཤས་ལེན་དགོས་པ་དང་ཆ་ཤས་ལེན་ལ་གྲ་སྒྲིག་ཡོད་དགོས་པ་དང་དེ་ང་ཚོ་ཚང་མ་ལ་འགན་འཁུར་རེད་བསམ་གི་འདུག། སྲིད་སྐྱོང་ཟེར་མཁན་དེ་བོད་མི་མང་གི་ད་ཡོད་ནི་མེད་ནི་རེད་པ། འོང་འདི་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་པ། ཨ་ནི་ངོ་ཐོག་ལས་མེད་པ། ཨ་ནི་རིག་གཞུང་ཐོག་ལས་མེད་པ། དེ་ནང་ཡང་རེད། ཨ་ནི་ཁ་ཤས་ཀྱིས་ཡང་དེ་ང་ཨ་མདོ་ཡིན། ང་ཁམས་པ་ཡིན། ང་དབུས་གཙང་ཡིན་ལབ་དེ་འདྲའི་ངོ་ཐོག་ལས་ལྟ་གི་འདུག་པ། དེ་ལྟ་ཡི་མེད་པ་ཐོག་ནས་དེ་ཡག་པོ་ཞུ་གི་ཡོད་ས་རེད། དེ་ངོ་ཐོག་ལས་མེད། སྲིད་སྐྱོང་དེ་ཡག་པོ་ཅིག་བདམས་ཐུབ་ན་ང་ཚོ་བོད་མི་མང་ལ་ཕན་ཐོགས་རེད། ཕྱི་ལོ་2011ལོའི་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ནང་མིང་གཞུང་དེབ་འགོད་བྱེད་མཁན་མི་གྲངས་802,817བྱུང་ཡོད་པའི་ཁོངས་ནས་འོས་ཤོག་སྐབས་དངོས་སུ་ཆ་ཤས་ལེན་མཁན་མི་གྲངས་408,482བྱུང་ཡོད་པ་དེ་བརྒྱ་ཆར་བསྐོར་བ་ཡིན་ན་བརྒྱ་ཆ་58དང་ཚེག་54ཡིན་འདུག་ཅིང་། ཡང་2016ལོའི་འོས་བསྡུ་ཆེན་མོའི་སྐབས་དེབ་འགོད་བྱེད་མཁན་མི་གྲངས་900,877དང་ཆ་ཤས་ལེན་མཁན་མི་གྲངས་509,853བྱུང་ཡོད་པ་དེ་བརྒྱ་ཆར་བསྐོར་བ་ཡིན་ན་བརྒྱ་ཆ་65དང་ཚེག་67ཡིན་འདུག་ཅིང་། 2011དང་2016ལོ་བསྡུར་བ་ཡིན་ན་འོས་བསྡུའི་ནང་ཆ་ཤས་ལེན་མཁན་བརྒྱ་ཆ་7དང་ཚེག་13འཕར་ཡོད་འདུག། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་དོན་དང་འབྲེལ་བའི་འཕྲུལ་རིག་དང་དྲ་རྒྱ་སོགས་ལ་ཞིབ་འཇུག་དང་། མང་ཚོགས་ཁྲོད་གོ་རྟོགས་སྤེལ་མཁན་བོད་དོན་ལས་འགུལ་ལྟེ་གནས་ཁང་གིས་ཨ་རིའི་གཞུང་དང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་གཉིས་ཀྱིས་རྒྱ་ནག་ཏུ་ཡོད་པའི་ཨ་རིའི་ཁེ་གཉེར་ལས་ཁང་དང་། ཚོགས་སྡེ་ཁག་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལམ་ལུགས་གལ་ཆེར་འཛིན་དགོས་པའི་བླང་དོར་སྒྲིག་གཞི་གཏན་འབེབས་ཡོང་བའི་ནན་སྐུལ་གནང་འདུག། གནས་ཚུལ་རྒྱས་པ་ཨ་རི་ནས་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་7པའི་ཚེས་22ཉིན་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་རྒྱ་ནག་གཞུང་གིས་མང་ཚོགས་ཀྱི་གསང་རྒྱའི་ཐོབ་ཐང་དང་རང་དབང་ལ་གུས་བརྩི་རྩ་བ་ནས་མེད་པར། བཙན་དབང་གིས་ལྟ་སྲུང་འཕྲུལ་ཆས་བརྒྱུད་དེ། སྨྲ་བརྗོད་དང་ཆོས་དད་རང་དབང་ཁག་རྡོག་རོལ་བཏང་གི་ཡོད་པའི་སྐོར། དྲ་ཐོག་ཉན་ཞིབ་ཀྱི་ལས་རིམ་ཞིག་ཚོགས་གནང་སོང་ལ། སྐབས་དེར་བོད་དོན་ལས་འགུལ་བསྟི་གནས་ཁང་གི་དྲ་རྒྱའི་བདེ་འཇགས་འགན་འཛིན་སྲི་ཐར་བློ་བཟང་རྒྱ་མཚོ་ལགས་ནས་མཉམ་ཞུགས་གནང་སོང་། On July 6th, the world celebrated the birthday of His Holiness the Dalai Lama, and good wishes for him were posted on social media all over the globe. ཁོང་གིས་ཉན་ཞིབ་ཐོག་བོད་ནང་བོད་མི་ཚོར་རྒྱ་གཞུང་གིས་བཙན་དབང་ཐོག་གསང་བའི་ལྟ་སྲུང་དང་། མཉེན་ཆས་སྒང་གནས་ཚུལ་བཀག་སྡོམ་བྱེད་བཞིན་ཡོད་པ་དང་། ཉེ་ཆར་སྤྱི་ཟླ་7པའི་ཚེས་6ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན། སྤྱི་ཚོགས་དྲ་ལམ་སྒང་མགོན་པོ་མཆོག་ལ་རྒྱལ་སྤྱིའི་མང་ཚོགས་ནས་འཚམས་འདྲི་ཞུ་མཁན་རྒྱ་ཆེ་བྱུང་ཡོད་པའི་ཁྲོད། སྐབས་དེར་བོད་ནང་གཞས་པ་མཁའ་འགྲོ་ཚེ་བརྟན་ལགས་དང་ཚེ་སྒོ་ལགས་གཉིས་ནས་༸གོང་ས་མཆོག་ལ་ཆེ་བསྟོད་ཀྱི་གླུ་གཞས་ཤིག་སྤྱི་ཚོགས་དྲ་ལམ་སྒང་ཡོངས་གྲགས་བྱས་པར། རྒྱ་ནག་གཞུང་གིས་ཁོང་གཉིས་ཉེས་ཆད་བཀལ་ཏེ་བཙོན་ཁང་དུ་བཅུག་ཡོད་པའི་གནས་ཚུལ་ལུང་འདྲེན་གྱིས་བོད་ནང་ཆོས་དད་རང་དབང་མེད་པ་མངོན་གསལ་གནང་སོང་། US government and this commission can and should bring together stakeholders such as government officials. ཁོང་གིས་ད་དུང་རྒྱ་ནག་དང་འབྲེལ་བ་དམ་ཟབ་ཡོད་པའི་ཨ་མི་རི་ཀའི་ཚོང་ལས་སྡེ་ཚན་ཨེ་པལ་ལ་སོགས་པའི་ཚོང་གཉེར་ཁང་གཞན་མང་པོས་བོད་ནང་གི་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་རྡོག་རོལ་བཏང་གི་ཡོད་པའི་ཐོག་འགན་འཁྲི་འཁྱེར་དགོས་པ་དང་། ཨ་མི་རི་ཀའི་སྲིད་གཞུང་དང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་གཉིས་ནས་བོད་མི་གཞུང་འབྲེལ་མི་སྣ་དང་མཐུན་ཚོགས་སོགས་ཀྱི་འཐུས་མི་མཉམ་ལས་ཨ་རིའི་ཚོང་ལས་སྡེ་ཚན་ཁང་གིས་རྒྱ་ནག་མཉམ་དུ་ཚོང་ལས་བྱེད་པའི་སྐབས་ལག་བསྟར་འཁྱེར་དགོས་པའི་སྒྲིག་ཁྲིམས་ཁག་གཏན་འབེབས་གནང་དགོས་པའི་སྐུལ་མ་གནང་སོང་། ཨ་མི་རི་ཀ་དང་རྒྱ་ནག་དབར་འདས་པའི་ཟླ་ཤས་ནང་ཚོང་དོན་དམག་འཁྲུག་དང་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གནས་སྟངས། བོད་དང་ཤིན་ཅང་ནང་འགྲོ་བ་མིའི་ཐོབ་ཐང་སོགས་དང་འབྲེལ་བའི་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཇེ་སྡུག་ཏུ་འགྲོ་བཞིན་པའི་ཁྲོད། སྤྱི་ཟླ་7་པའི་ཚེས་20་ཉིན་ནིའུ་ཡོག་ཊའིམ་སི་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཨ་མི་རི་ཀའི་སྲིད་གཞུང་གིས་ད་ལྟའི་ཤིན་ཅང་ནང་གི་ཡུ་གུར་མི་རིགས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། ཡུ་གུར་མང་ཚོགས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་མཁན་རྒྱ་ནག་སྲིད་གཞུང་དང་འབྲེལ་བ་ཡོད་པའི་རྒྱ་ནག་གི་འཕྲུལ་རིག་དང་གྱོན་ཆས་སོགས་དང་འབྲེལ་བའི་བཟོ་ཚོང་བསྟི་གནས་ཁང་Nanchang Tech དང་Hefei Bitland Information Technology། དེ་བཞིན་Changji Textile སོགས་རྒྱ་ནག་གི་ཚོང་ལས་སྡེ་ཚན་11་དངོས་སུ་མིང་འདོན་གནང་སྟེ། ཚོང་ལས་སྡེ་ཚན་དེ་དག་ཨ་རི་ནང་ཡོད་པའི་ཚོང་ལས་སྡེ་ཚན་ཁག་དང་འབྲེལ་བ་བྱེད་མི་ཆོག་པའི་ཉེས་ཆད་བཀལ་ཡོད་པ་གསུངས་འདུག་རྒྱ་ནག་གི་ཚོང་ལས་སྡེ་ཚན་དེ་དག་གིས་གསང་བའི་ལྟ་སྲུང་ཡོ་ཆས་མང་དག་ཅིག་བཟོས་ཏེ། རྒྱ་ནག་གཞུང་གི་དྲག་པོའི་སྲིད་ཇུས་ལ་རོགས་འདེགས་ཀྱིས་མང་ཚོགས་བཀག་སྐྱིལ་བྱ་ཡུལ་ས་ཁུལ་ཁག་ཏུ་ཤུགས་ཆེར་བེད་སྤྱོད་བྱེད་བཞིན་པ་མ་ཟད། གྱོན་ཆས་བཟོ་ཚོང་ཁང་དང་འབྲེལ་བའི་ཚོང་ལས་སྡེ་ཚན་ཁག་ནས་ཡུ་གུར་མང་ཚོགས་རྣམས་ལ་གླ་ཕོགས་སོགས་ཀྱི་ཐོབ་ཐང་གང་ཡང་མེད་པར་ངལ་རྩོལ་ལས་རིགས་འདྲ་མིན་གཉེར་བཅུག་བཞིན་ཡོད་པ་གསུངས་འདུག་ཡང་ད་རེས་གནད་དོན་འདི་དང་འབྲེལ་ཨ་རིའི་ཚོང་འབྲེལ་དྲུང་ཆེ་སྐུ་ཞབས་Wilbur Ross ལགས་ནས་ཀྱང་། གོང་ཞུས་རྒྱ་ནག་གི་ཚོང་ལས་སྡེ་ཚན་11་དེ་ཚོས་མང་ཚོགས་ལ་གཉའ་གནོན་བཏང་ནས་ངལ་རྩོལ་གྱི་ལས་ཀ་མང་པོ་བྱེད་བཅུག་པ་མ་ཟད། དེང་དུས་ཀྱི་འཕྲུལ་ཆས་གསར་བཟོ་བརྒྱུད་གཞི་རིམ་མི་མང་གི་རང་དབང་ཁག་རྡོག་རོལ་བཏང་བཞིན་ཡོད་པར་གསུངས་འདུག་གཞི་རྩའི་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་འབྲེལ་བའི་གནས་སྟངས་སོགས་ཀྱི་ཁྲོད། ཉེ་བའི་ཆར་ཨ་རིའི་གཞུང་ནས་ད་ལྟའི་བོད་དང་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ། བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་གཞི་ལག་བསྟར་བརྒྱུད། རྒྱ་ནག་གི་དཔོན་རིགས་ཁག་ཅིག་དངོས་སུ་མིང་འདོན་གྱིས་ཨ་རི་ནང་ཡོང་རྒྱུར་དམ་དྲག་གནང་རྒྱུ་ཡིན་པ་ཡོངས་གྲགས་གནང་ཡོད་པ་དང་། ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་འཆར་གཏན་འབེབས་གནང་བ་མ་ཟད། རྒྱ་ནག་གི་ཧུ་ཝེ་བཟོ་ཚོང་ཁང་གི་ལས་བྱེད་ཚོར་ཐོངས་མཆན་བཀག་སྡོམ་གནང་རྒྱུ་ཡིན་པ་སོགས། རྒྱ་ནག་ཐོག་སྔར་ལྷག་སྲིད་ཇུས་བཙན་པོ་འཛིན་བཞིན་ཡོད་པ་རེད་འདུག་བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལེ་ཚན་དེའི་ནང་ལ་ཡ། ཨ་རིའི་བོ་སི་ཊོན་གྲོང་ཁྱེར་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་བར་རྐང་འཁོར་སྐོར་སྐྱོད་གནང་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་རྟའུ་བློ་བཟང་སྦྱིན་པ་ལགས་ཀྱིས་བཏང་གནང་བའི་རང་དབང་གི་ཉི་མ་ཤར་ཡོང་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུ་བའི་རྗེས། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སྐུ་གཟུགས་ལ་ཐུགས་ཅག་གནང་གོ། གཞན་ཡུལ་ནམ་མཁའ་ལ་བདེ་བའི་ལ། ཐང་ག་རྒོད་པོ་ལ་མ་སྐྱོ། རང་ཡུལ་དགྲ་གི་བདེ་ལ། བདེ་སྐྱིད་ཉི་མ་ལ་ཤར་ཡོང་། སོ་ཡ་ལ་སོ། སོ་ཡ་ལ་སོ། རང་ཉི་མ་ལ་ཤར་ཡོང་།